གླེང་མོལ་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ཐའེ་ཝན་ནས་སྐུ་ཚབ་ཟླ་བ་ཚེ་རིང་ལགས་དང་ལྷན་དུ་ད་ཉི་མ་ཁ་ཤས་ཀྱི་ནང་ལ་ཡང་བྱུང་བའི་ཐའེ་ཝན་རྒྱལ་ཡོངས་ཀྱི་སྲིད་འཛིན་དང་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུའི་གནད་དོན་ཐོག་ལ་ཡང་བཀའ་མོལ་ཞུ་གི་ཡིན། ད་གཙོ་བོ་འདི་ཨ་ནི་ཐའེ་ཝན་གྱི་ད་རེས་ཨ་ནི་2020ལོའི་ད་ཅིག་རྒྱལ་ཡོངས་ཀྱི་སྲིད་འཛིན་འོས་བསྡུ་འདི་གནད་འགག་ག་རེ་ཆགས་ཀྱི་རེད། རྒྱ་ནག་དང་འབྲེལ་བའི་ཐོག་རེད། ད་ག་ནང་བཞིན་ཨ་ནི་རྒྱལ་སྤྱིའི་རང་བཞིན་ཨ་མི་རི་ཀའི་འབྲེལ་བ། ལྷག་པར་དུ་ཨ་ནི་སྲིད་འཛིན་སུ་ཕེབས་ཡིན་ན་འདི་གས་ཀྱི་ཨ་ནི་བོད་དོན་ཐོག་ལ་ཡང་གཟིགས་ཚུལ་ག་འདྲ་ཡོང་གི་རེད་ཟེར་ཡ་གཅིག་དང་། ཨ་ནི་ལྷག་པར་དུ་ད་རེས་ཀྱི་ཨ་ནི་2020འི་སྲིད་འཛིན་འོས་བསྡུ་འདིའི་ནང་ལ་ཡང་ཨ་ནི་ད་ཧོང་ཀོང་ནང་ལ་བྱུང་བའི་གནས་ཚུལ་འདིས་ཐའེ་ཝན་གྱི་མང་ཚོགས་ཀྱི་བསམ་ཚུལ་ཐོག་ལ་ཡང་ཤུགས་རྐྱེན་ག་རེ་བྱུང་ཡོད་མེད། ད་ག་ནང་བཞིན་ཐའེ་ཝན་གྱི་མང་གཙོའི་འཕེལ་རིམ་འདི་འདྲའི་ཐོག་ལ་ཡང་བཀའ་མོལ་ཞུ་གི་ཡིན། ད་ལྟ་གོང་ལ་གསན་པ་ནང་བཞིན་ཨ་ནི་སི་ཀའིབ་དྲ་ལམ་ཐོག་ལ་ཡང་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་དབུས་བོད་མིའི་སྒྲིག་འཛུགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཟླ་བ་ལགས་ང་ཚོའི་ལས་རིམ་དེར་སླར་ཡང་ཕེབས་པར་ཐུགས་རྗེ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས་ལགས། ཟླ་བ་ལགས། ད་ཐའེ་ཝན་ཅིག་ནམ་རྒྱུན་ནས་སྤྱི་ཚོགས་ཁོ་རང་གི་ཐོག་ནས་ཅིག་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡང་འཁྲུག་ཆ་དོད་པོ་རེད། ལྷག་པར་དུ་ད་2020འི་རྒྱལ་ཡོངས་ཀྱི་སྲིད་འཛིན་དང་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུ་འདི་ག་དུས་ཡིན་ནའི་ད་ཅིག་གི་གནད་འགག་ཆེན་པོ་ཅིག་ལོ་གཅིག་རིང་ག་ལ་ཡང་ད་ཞེ་པོ་ཅིག་གི་འཁྲུག་པོ་བྱས་བྱས་བསྡད་ཡོད་རེད། གཟའ་སྤེན་པ་ཕྱི་ཟླ་དང་པོའི་ཚེས་པ་11ཉིན་ཀ་དེ་ལ་ཡང་རྒྱལ་ཡོངས་འོས་བསྡུ་གཉེར་གྱི་ཡོད་དུས་ཙམ་པ། ད་ལྟའི་ཆ་ལ་ཡ་ཐའེ་ཝན་ནང་ལ་ཡ་ད་ཅིག་འོས་བསྡུའི་དྲིལ་བསྒྲགས་བྱས་དེ་གའི་མཚམས་བཞག་ཚར་བ་རེད། ཅིག་གི་བསམ་ཚུལ་སྤེལ་མཁན་དང་དཔྱད་ཞིབ་པ་ཚོས་གཙོ་བོར་ཅིག་ག་རེ་ལྟ་གི་ཡོད་ན། ག་རེ་ཡ་ཅིག་གི་དོ་སྣང་ཆེ་ཤོས་བྱེད་ཀྱི་འདུག་སྤྱིར་བཏང་ད་རེས་ཀྱི་འོས་གཞི་དེ་ནང་ལ་ནམ་རྒྱུན་དང་མ་འདྲ་བ། ཐའེ་ཝན་དང་རྒྱ་ནག་གཉིས་བར་ལ་གི་འབྲེལ་བ་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་སོང་། གཙོ་ཆེ་ཤོས་ཕལ་ཆེར་དེ་བརྗོད་གཞི་དེ་དེ་ལས་མ་འདྲ་བ་ཐུག་ནས་འགྲོ་བསྡད་ཀྱི་འདུག་དམངས་གཙོ་ཡར་ཐོན་ཚོགས་པ་གི་འོས་གཞི་གི་བརྗོད་སྟངས་དེ་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ཐའེ་ཝན་དེ་སྲུང་སྐྱོབ་བྱེད་དགོས་རེད། ཐའེ་ཝན་དེ་ཧོང་ཀོང་ནང་བཞིན་མ་ཆགས་པ་བྱེད་དགོས་རེད། རྒྱ་ནག་གི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་ཆགས་པ་ཡིན་ན། ཐའེ་ཝན་དེ་མ་འོངས་པ་དེ་རིང་གི་ཧོང་ཀོང་དེ་སང་ཉིན་གྱི་ཐའེ་ཝན་རེད། བྱས་ཙང་ཐའེ་ཝན་དེ་རྒྱ་ནག་ལ་མ་ཡིན་ཟེར་ཡ་དང་། ཐའེ་ཝན་དེ་སོ་སོ་སྲུང་སྐྱོབ་བྱེད་དགོས་ན། དེ་ནི་ཚའེ་ཡིན་ཝེན་གདམ་དགོས་རེད་ཟེར་ཡ་འདྲ་བོ། དེ་འདྲ་བྱེད་ཡ་དང་། དེ་ནང་བཞིན་ད་གོ་མིན་ཏང་ངོས་ནས་ད་ལྟ་དཀའ་ངལ་ཞིག་འཕྲད་ནས། དེ་ཐོག་ལ་སྐད་ཆ་མ་བཤད་པ་བྱས་ཏེ་རྒྱ་ནག་གི་གནས་ཚུལ་རྒྱ་ནག་སྐོར་ལ་འབྲེལ་བ་དེ་ཚོ་བཤད་དུས་ག་དུས་ན་དེ་བཟོས་བསྡད་ནས། དེ་ནས་ཀྱི་གོ་མིན་དམངས་གཙོ་ཡར་ཐོན་ཚོགས་པ་གི་ལྐོག་ཟ་རུལ་སུངས་རེད། ཁྲིམས་འགལ་རེད། དབང་ཡོད་བྱེད་ཀྱི་ཡོད་རེད་ཟེར་འདྲ་དེ་འདྲའི་སྐོར་ལ་བཤད་བསྡད་པ་རེད་མ་གཏོགས། རྒྱ་ནག་སྐོར་ཕལ་ཆེར་ཀྱི་ཐད་ཀར་ཐོག་ནས་གསལ་བཤད་དང་ལན་འདེབས་བྱེད་ཡ་ཞེ་དྲག་མེད་པ་དེ་འདྲའི་གནས་སྟངས་སྒང་ནས། ད་གོང་ད་ད་རེས་ཀྱི་འོས་གཞི་དེ་བརྗོད་གཞི་གཙོ་བོ་དེ་རྒྱ་ནག་སྒང་དེ་ཤུགས་ཆེན་པོ་དང་། ཕལ་ཆེར་དེ་ཁོ་ན་ཐོག་འགྲོ་བསྡད་ཀྱི་འདུག་ཟླ་བ་ལགས། འདི་སོང་ཙམ་པ་ད་ལྟ་གནད་དོན་དབྱེ་ཞིབ་པ་འདི་ཚོས་ད་ལྟ་ཐའེ་ཝན་ནང་ལོགས་ལ་ཡིན་པའི་ནའི་རེད། ཐའེ་ཝན་ཕྱི་ལོགས་ལ་ཡིན་པའི་ནའི་རེད། ལྷག་པར་དུ་ད་ཐའེ་ཝན་ནང་ལོགས་ཀྱི་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱས་པ་འདི་ཚོའི་ནང་ལ་བལྟས་པ་ཡིན་ན། ཧ་ལམ་ཚའེ་ཡིན་ཝེན་ད་ལྟ་ད་ལྟའི་སྲིད་འཛིན་མང་གཙོ་ཡར་ཐོན་ཚོགས་པའི་ད་2020ཐམ་པའི་སྲིད་འཛིན་འོས་མི་ལ་ཡ་ཕེབས་བསྡད་མཁན་ལྕམ་ཚའེ་ཡིན་ཝེན་ལ་ཡ་ཧ་ལམ་འགྲན་བསྡུར་མེད་བསྡད་པའི་བཟོ་ཅིག་བཤད་ཀྱི་འདུག་འདི་འདྲ་རང་ཡིན་ན་ག་འདྲ་ཡིན་ན། ཡང་རིགས་གཅིག་གིས་ཨོ་ད་ལྟ་ཅིག་གོ་མིན་ཏང་གི་ཨ་ནི་སྲིད་འཛིན་འོས་མི་ཅིག་མང་ཚོགས་ལ་དྲིལ་བསྒྲགས་བྱས་པ་ག་ལ་ཁྱེད་རང་ཚོ་ཨ་ནི་ཅིག་ང་ཚོ་ལ་འོས་ཤོག་བླུག་གི་ཡིན་པ་ཡིན་ནའི། ཨ་ནི་འོས་ཤོག་བླུག་ཡག་དེ་བསམ་ཚུལ་བསྡུ་ལེན་བྱས་པ་ག་ལ་ཡ་ཨ་ནི་མང་གཙོ་ཡར་ཐོན་ཚོགས་པའི་འོས་མི་ལ་ཡ་སྤྲད་ཀྱི་ཡོད་ཟེར་བྱས་ཁྱེད་རང་ཚོས་ཨ་ནི་སྐྱག་རྫུན་བཤད་དགོས་རེད་ཟེར་འདྲ་ལབ་ཤག་ཡིན་དུས་ཙམ་པ་བསམ་ཚུལ་བསྡུ་ལེན་བྱས་པ་དེ་བརྟན་པོ་ག་ག་ཚོད་ཡོད་ན། བསམ་ཚུལ་བསྡུ་ལེན་བྱེད་ཡ་དེ་བརྟན་པོ་དངོས་གནས་ཅི་ད་ཡོད་པ་ཅིག་རེད་བ། སྤྱིར་བཏང་བྱས་ན། བསམ་ཚུལ་བསྡུ་ལེན་དེ་བརྟན་པོ་ཡོད་པ་ཡིན་ཙང་། བསམ་ཚུལ་བསྡུ་ལེན་བྱེད་ཡ་དེ་ནང་ནས་དེ་ནས་དེ་ཚའེ་ཡིན་ཝེན་དེ་ཕལ་ཆེར་གྱི་50%ཙམ་དེ་འདྲ་ཡར་སླེབས། དེ་ནས་དེ་གོ་མིན་ཏང་གི་སྲིད་འཛིན་གྱི་འོས་བསྡུ་ནང་ལ་ཡོང་མཁན་དེ་ཕལ་ཆེར་20%ལྷག་ཅིག་མ་གཏོགས་མེད་པ་ཆགས་དུས། དེ་ནས་བགྲོ་གླེང་བྱེད་ཡ་དང་། དེ་ནས་ཅིག་ག་རེ་ཟེར་རོ། གོ་མིན་ཏང་གི་མི་ཤོར་ནས་སེམས་ཤུགས་ཆག་ཡ། ཚའེ་ཡིན་ཝེན་ངོས་ནས་སེམས་ཤུགས་འཕར་ཡ་དང་། དེ་ནས་མི་བར་གནས་དེ་ཚོ་ཅིག་ག་བར་ག་རེ་གཡུག་གི་ཐེ་སང་སང་དེ་ཚོ་དེ་ཚའེ་ཡིན་ཝེན་དེ་འདྲ་ཤུགས་ཆེན་པོ་ཆགས་འགྲོ་གི་འདུག་དེ་ལ་རྒྱབ་སྐྱོར་བྱེད། དེ་ནས་ཧན་གོ་ཡུ་དེ་གོ་མིན་ཏང་གི་དེ་འོས་ཤོག་ནང་ཞུགས་མཁན་དེ་ཡང་ཁོ་ཅིག་ལས་འགུལ་དང་དེ་ཚོ་ཤུགས་ཆེན་པོ་ཅིག་སྤེལ་མཁན་མེད་པ་དང་། ཁོ་ཚོ་ནང་ཁུལ་འཆམ་མ་འཆམ་ཆགས་བསྡད་ཡ། དྲིལ་བསྒྲགས་བྱེད་སྟངས་དང་དེ་ཚོ་ཐོག་ནས་རྦད་དེ་དམངས་གཙོ་ཡར་ཐོན་ཚོགས་པ་དང་འགྲན་བསྡུར་ཕལ་ཆེར་བྱེད་ཡ་མེད་པ་འདྲ་བོ་འདྲ་ཆགས་བསྡད་ཡོད་དུས། དེ་ནས་ཁོ་ཚོ་ཧན་གོ་ཡུ་ཁོ་དེ་ཐག་གཅོད་ད་ལྟ་བྱེད་ཀྱི་སོང་བསྡད་པ་ནང་བཞིན། ད་རྗེས་སུ་དེ་བསམ་ཚུལ་བསྡུ་ལེན་བྱས་ན། ང་ཚོ་ལ་རྒྱབ་སྐྱོར་བྱས་ན་ཚའེ་ཡིན་ཝེན་ལ་གཡུག་གི་ཡིན་ལབ་ཤོག་དེ་ནས་ཁོ་ཚོ་མགོ་འཁོར་བསྡད་ཀྱི་རེད་ཟེར་ཡ་འདྲ་བྱས་པ། གང་ལྟར་ཅིག་དམངས་གཙོ་མི་མང་གི་དེ་བསམ་ཚུལ་བསྡུ་ཡ་དེ་གྲངས་ཐོ་དེ་ དྲང་པོ་མ་རེད་ཟེར་བསྡད་ཡ་དང་བདེན་པ་མ་རེད་ཟེར་བསྡད་ཡ་དེ་འདྲ་ཅིག་བཟོས་ནས། དེ་ནས་ཅིག་ག་རེ་ཟེར། ནམ་རྒྱུན་གྱི་དེ་གསར་འགྱུར་ཡིན་ན་འདྲ། བརྙན་འཕྲིན་ཡིན་ན་འདྲ། དེ་ཚོ་ཐོག་བགྲོ་གླེང་ནང་ལ་དྲང་པོ་ག་ཚོད་རེད་ཤག་རྒྱབ་སྐྱོར་ག་ཚོད་འགྲོ་གི་འདུག་ཁ་མགོ་མར་ག་ཚོད་ཟ་གི་འདུག་ཟེར་ཡ་དེ་ཚོ་སྐོར་ལ་བགྲོ་གླེང་ཞེ་དྲག་བྱེད་ཡ་མེད་པ་དེ་འདྲ་བཟོ་ཡོད་གི་ཇུས་འདྲ་བོ་ཅིག་ཡིན་ས་རེད་དོ། འོན་ཀྱང་ཉུང་མཐར་ཅིག་ག་རེ་ཟེར་རོ། ཚའེ་ཡིན་ཝེན་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དེ་ཧ་ཅང་གི་གསལ་བོ་རེད་ཤག་ལགས་སོ། དེ་ཡང་ཁོ་ག་རེ་འདས་པའི་ལོ་གཅིག་ནང་ལ་ཞེ་པོ་ཅིག་ཡར་འཕར་སོང་། ལགས་སོ། ད་ལྟ་ཟླ་བ་ཚེ་རིང་ལགས་ཁོང་ལ་གསུངས་པ་ནང་བཞིན། ད་རེས་ད་ཐའེ་ཝན་གྱི་2020ཐམ་པའི་སྲིད་འཛིན་གྱི་འོས་བསྡུའི་ནང་ལ་ཡ་བཞེངས་མཁན་ད་གཙོ་བོ་ཚོགས་པ་གསུམ་ཆེ་ཁག་གསུམ་གྱི་འོས་མི་ཡ་བཞེངས་ཀྱི་ཡོད་རེད། འདིའི་ནང་ལ་ཡ་ད་ལྟའི་མང་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་ཚའེ་ཡིན་ཝེན་རང་འཇགས་2020ནང་གི་འོས་མི་དེ་རེད། དེ་ནས་གོ་མིན་ཏང་ཚོགས་པའི་འོས་མི་དེ་ཧན་གོ་ཡུ་རེད། ཨ་ནི་ད་ལྟ་མི་དམངས་དང་པོའི་ཚོགས་པ་ཟེར་ཏེ་ད་ཚོགས་པ་འདི་གཉིས་གཉིས་ལ་བསྡུར་བ་ཡིན་ན་ཚོགས་པ་གསར་བ་དང་ཨ་ནི་ཚོགས་པ་ཆུང་བ་ཅིག་རེད། འདིའི་སྲིད་འཛིན་འོས་མི་དེ་སུང་ཀྲི་ཡུས་འདུག་ཟེར་གྱི་འདུག་ད་གང་ལྟར་ཁོང་ཚོ་གསུམ་གྱི་ནང་ལ་ད་འགྲན་བསྡུར་གཙོ་བོ་དེ་ཚའེ་ཡིན་ཝེན་དང་ཨ་ནི་ད་དེ་གོ་མིན་ཏང་གི་ད་ལྟའི་སྲིད་འཛིན་འོས་མི་དེ་ག་རེ་ཟེར་དགོས་རེད། འདི་ཧན་གོ་ཡུ་ཁོ་གཉིས་གཉིས་བར་ལ་ཡ་བྱེད་དགོས་རེད། ཡིན་པ་ཡིན་ནའི་ཟླ་བ་ལགས་ད་ལྟ་སུང་ཀྲི་ཡུས་ཀྱི་གནད་འགག་འདི་མི་དམངས་དང་པོའི་ཚོགས་པ་འདི་མི་དམངས་དང་པོའི་ཚོགས་པ་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་བྱུང་བ་ཡིན་ན་འདི་ཚའེ་ཡིན་ཝེན་ལ་ཡ་གནོད་ཀྱི་རེད་ཅེས་ཟེར་གྱི་འདུག་འདི་ད་ལྟ་མི་དམངས་དང་པོའི་ཚོགས་པ་སུང་ཀྲི་ཡུས་ཀྱི་གནད་འགག་ཅིག་ག་འདྲས་ཆགས་བསྡད་ཡོད་རེད། འདི་ཤུགས་རྐྱེན་དངོས་གནས་བཟོ་ཐུབ་ཀྱི་རེད་པས་འོས་བསྡུའི་ནང་ལ་ཡ། མི་དམངས་དང་པོ་གི་ཚོགས་པ་དེ་ཁོ་ཚོ་སྲིད་འཛིན་འོས་ཤོག་ནང་ཞུགས་ཡ་དེ་ད་ཐེངས་མང་པོ་ཞུགས་ཚར། ཕལ་ཆེར་ཐེངས་ལྔ་དྲུག་ཐེངས་མང་པོ་ཅིག་ད་ཁོ་ཞུགས་ཚར་རེད། སྲིད་འཛིན་འོས་ཤོག་ཅིག་ནང་ལ་ཡིན་ན་ཁོ་ཡིན་གཅིག་མིན་ཞུགས་བསྡད་ཀྱི་རེད། ད་ཁོ་སྲིད་འཛིན་འོས་ཤོག་ཐོབ་ཀྱི་མེད་པ་དེ་ཤེས་ཀྱི་ཡོད་རེད་དོ། འོན་ཀྱང་ཁོ་རང་ལ་འོས་ཤོག་མང་པོ་ཐོབ་པ་ཡིན་ན། དེ་ནས་ཁོ་དེ་ག་རེ་ཟེར་5%བརྒལ་བ་ཡིན་ན་དེ་ནས་ཁོ་ལ་དེ་བྱས་ཏེ་གཞུང་གི་དེ་ནས་བྱས་ཏེ་འོས་ཤོག་དེ་ཚོར་དཔག་པའི་རོགས་དངུལ་ཡོད་པ་དང་རོགས་དངུལ་དེ་ཚོ་ཁོ་ཚོ་གི་སྲིད་དོན་ཚོགས་པ་དེ་མུ་མཐུད་དུ་འཚོ་གནས་ཐུབ་ཡ། དེ་ནང་བཞིན་ཁོ་རང་འོས་ཤོག་ཞུ་བ་ཡིན་ན་ཁོ་རང་ལ་ཕྱོགས་གཏོགས་ཀྱི་སྲིད་དོན་ཚོགས་པ་དེ་གི་མི་དེ་ཚོ་དེ་ནས་གྲོས་ཚོགས་འཐུས་མི་ཐོབ་ཡ། དེ་ཚོ་ཚང་མ་ནང་ཕན་པ་ཡོད་པ་ཡིན་ཙང་ཁོ་དེ་མཉམ་ཞུགས་བྱེད་བསྡད་ཡ་དེ་ད་ལྟ་བར་ལ་ཆད་མྱོང་མ་རེད། དེ་འདྲ་བྱས་ཏེ་དེ་ཚོ་ཚང་མ་ཁོ་ཚོ་ཚོགས་པ་དེ་ལ་ཕན་ཐོགས་བསྡད་ཡོད་རེད། འོན་ཀྱང་ཁོ་རང་གི་དེ་ཁྱབ་ཁོངས་འདྲ་བྱེད་དགོས་ན་སྔོན་མ་གོ་མིན་ཏང་སྐབས་སུ་ནས་གོ་མིན་ཏང་ནང་དུ་ཆད་ཡོང་བ་མ་ཚད་གོ་མིན་ཏང་གི་དྲུང་ཆེ་བྱས་མྱོང་མཁན། གོ་མིན་ཏང་ནང་གི་ཅིག་ག་རེ་ཟེར་རོགས་ཅིག་ནུས་པ་ཡོད་མཁན་དང་། ག་རེ་ཟེར་ལྟ་བ་ཡང་གོ་མིན་ཏང་ནང་ནས་མཁྲེགས་པོ་འཛིན་མཁན་དེ་འདྲ་ཅིག་ཡིན་པ་འདྲ་བོ་འདྲ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་རང་དེ་འོས་ཤོག་ནང་ཞུགས་ཡ་དེ་གི་གོ་མིན་ཏང་གི་ནང་གི་ཅིག་ག་རེ་ཟེར་རོགས་ཤེས་ཡོན་ཅན་དང་། དེ་ནི་དཔལ་འབྱོར་ནང་ལ་ཤུགས་ཆེན་པོ་ཡོད་མཁན། དཔེར་ན་འདི་ག་རེ་བཟོ་གྲྭ་སྦྱིན་བདག་ཟེར་འདྲ་ཡིན་མིན་དེ་དཔལ་འབྱོར་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ལ་ཞེ་པོ་ཅིག་སེམས་པ་འགུག་ཐུབ་པ་ཡིན་པ་ཅིག་ངོས་འཛིན་བྱས་བསྡད་འདུག་དེ་ནང་བཞིན་ད་ལྟ་ང་ཚོ་དེ་ཀུ་ཤུ་རྟགས་ཅན་གྱི་དེ་ཁ་པར་བཟོ་མཁན་དེ་ཐའེ་ཝན་ནང་ཚོང་པ་སྐད་གྲགས་ཅན་ཀོ་ཐའེ་མིན་དེ་ཚོ་ཡིན་ན་སུང་ཁྲུའུ་ཡུ་ཤུགས་བླངས་ནས་སུང་ཁྲུའུ་ཡུ་ཁོ་གཉིས་མཉམ་དུ་རྒྱུགས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་དུས་ཚོང་པ་དང་དེ་ཚོ་ཅིག་གོ་མིན་ཏང་ནང་མི་དེ་ཚོ་ཁོ་རང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་བཞིན་ཁོ་རང་དེ་འོས་ཤོག་ནང་ཞུགས་ཡ་དེ་གི་ཧན་གོ་ཡུ་ལ་ཏོག་ཙམ་གནོད་ཀྱི་ཡོད་པ་རེད་མ་གཏོགས་ཚའེ་ཡིན་ཝེན་ལ་རང་གནོད་ཀྱི་ཨེ་ཡོད་ན་ཟེར་བསྡད་པ་ཕལ་ཆེར་ད་ཁོ་རང་གི་རྒྱབ་ལྗོངས་དང་དེ་ཚོ་བསམ་བློ་གཏོང་ན་དེ་འདྲ་མིན་འགྲོ་བསམ་བསམ་གྱི་བསྡད་བསྡད་ཀྱི་འདུག་ལགས་ལགས། ད་ལྟ་སྤྱི་བཏང་མདོར་བསྡུས་ཅིག་གསུངས་ན་ད་འདི་མི་མང་ད་ག་རེ་ཟེར་རེད། མང་གཙོ་ཡར་ཐོན་ཚོགས་པའི་སྤྱི་བཏང་ལྟ་བ་ལངས་ཕྱོགས་འདི་རྒྱ་ནག་དང་ཐག་རིང་བྱས་ཐའེ་ཝན་རྒྱལ་ཁབ་ཀྱི་ངོ་བོ་གཅིག་ལ་ཡ་ད་ཅིག་ག་ཚོད་ཐུབ་ཐུབ་ཀྱི་ཚུར་བསྒྱུར་ཐུབ་ཡ་ཅིག་རེད། ད་ནམ་རྒྱུན་བཤད་སྲོལ་ལ་གོ་མིན་ཏང་འདི་རྒྱ་ནག་དང་ཕར་འབྲེལ་བ་ཤུགས་ཆེ་རུ་བྱས་ཡ་འདི་འདྲས་ཀྱི་སྲིད་དོན་གྱི་ལྟ་བ་ལངས་ཕྱོགས་ཅིག་གསུང་གི་ཡོད་རེད། མི་དམངས་དང་པོའི་ཚོགས་པ་ཅིག་གི་སོ་སོའི་ལྟ་བ་ལངས་ཕྱོགས་གསལ་པོ་ཅིག་སྟོན་ཡོད་རེད་སྟོན་ཡོད་མ་རེད། ག་རེ་ཡོད་རེད། ཁོ་ཚོའི་ལངས་ཕྱོགས་དང་གོ་མིན་ཏང་ལངས་ཕྱོགས་དངོས་གནས་བཤད་ན་འདྲ་བོ་འདྲ་བོ་ཅིག་རེད། ཁོ་ཚོའི་ལངས་ཕྱོགས་ག་རེ་རེད་ཟེར་ན་དེ་གཅིག་གྱུར་དང་ག་རེ་ཟེར་རང་བཙན་འདི་ཚོ་སྐོར་ཅིག་བཤད་ཀྱི་མེད་པ་ལ་གཅིག་གྱུར་ཤུགས་ལ་ཏོག་ཙམ་ཡོད་བསྡད་པ་དང་རྒྱ་ནག་ལ་འབྲེལ་བ་བྱེད་དགོས་རེད་ཟེར་ཡ། འོན་ཀྱང་ད་ལྟ་རང་གཅིག་གྱུར་བྱེད་དགོས་ཡ་ཡོད་མ་རེད། མ་འོངས་པའང་གཅིག་གྱུར་འགྲོ་གི་རེད་འདྲ་བོ་བྱེད་ར། ཁོ་རང་ལངས་ཕྱོགས་ག་དུས་ན་ད་ག་རང་རེད། ལགས་ལགས། ཁོ་རང་ཚོགས་པ་མི་དེ་ཚོ་ཡང་རྒྱ་ནག་ལ་ཐག་ཉེ་བོ་དེ་འདྲ་མི་སྣ་མང་པོ་མང་ཆེ་ཤོས་དེ་འདྲ་རེད། ཟླ་བ་ལགས། ད་དེ་སོང་ཙང་ད་རེས་ཁྱེད་རང་གིས་འོས་ག་ཚོད་རེད། ད་བཀའ་མོལ་འདི་འགོ་བཙུགས་པའི་སྐབས་ལ་གསུངས་པ་རེད། གཙོ་བོ་དེ་རྒྱ་ནག་གི་འབྲེལ་ལམ་དེ་སྒང་ལ་ཐུག་ཡོང་གི་འདུག་ད་རེས་འོས་བསྡུ་དེ་ཡིན་དུས་ཙམ་པ་རྒྱ་ནག་གི་ད་ཁོ་གཉིས་གཉིས་སུ་ཐོབ་པ་ཡིན་ནའི་གལ་ཏེ་ཚའེ་ཡིན་ཝེན་ཐོབ་པ་ཡིན་ན་རྒྱ་ནག་དང་འབྲེལ་བ་ཐག་རིང་འགྲོ། དཔེར་ན་འདས་པའི་ད་ལོ་བཞི་ལྔའི་འདིའི་གནས་ཚུལ་ནང་ལོགས་ལ་གཟིགས་པ་ཡིན་ན་ཅིག་དེ་སྔ་མ་ཡིང་ཅོ་གི་སྲིད་འཛིན་གནང་པའི་སྐབས་ལ་ཡང་རྒྱ་ནག་དང་འབྲེལ་བ་ཞེ་པོ་ཅིག་ཉེ་པོ་ཆགས་ནས་ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མ་ཡིང་ཅོ་ཐུག་འཕྲད་ཅིག་དང་གནང་ཡོད་རེད། ཚའེ་ཡིན་ཝེན་འདུག་སེ་སྲིད་འཛིན་ཐོབ་པ་དང་རྒྱ་ནག་གི་འབྲེལ་ལམ་དེ་ཐག་རིང་རུ་ཕྱིན་བྱས་གང་ལྟར་ཐའེ་ཝན་གྱི་དཔལ་འབྱོར་ཐོག་ལ་དོ་ཕོག་བཟོ་ཡོད་རེད་ཟེར་གྱི་ཡོད་རེད། ཡིན་དུས་ཙམ་པ་ད་རྒྱ་ནག་གི་འབྲེལ་བ་དེ་གནད་འགག་གཙོ་བོ་ཅིག་ཆགས་ཡོང་དུས་ཙམ་པ། ཐའེ་ཝན་ལ་ཡང་རྒྱ་ནག་དང་ཐག་རིང་རུ་ཕྱིན་པའམ། ཡང་ན་གོ་མིན་ཏང་ལ་ཐོབ་བྱས་རྒྱ་ནག་དང་ཐག་ཉེ་རུ་ཕྱིན་པ་ཡིན་ན་ཐའེ་ཝན་ལ་ཁེ་ཕན་ག་རེ་ཡོད་རེད། ཐའེ་ཝན་དེ་རྒྱ་ནག་དང་ཐག་ཉེ་རུ་འགྲོ་བ་ཡིན་ན་ད་ཁོ་མ་འོངས་པ་ག་རེ་ཟེར་རོགས་ཅིག་ཁོ་ཚོ་བཤད་བསྡད་པ་ནང་བཞིན་གྱི་ཧོང་ཀོང་དེ་རིང་དེ་ཐའེ་ཝན་སང་ཉིན་ཆགས་ཀྱི་རེད་ཟེར་ནས་ད་ལྟ་གནས་སྟངས་དང་དེ་ནས་རྒྱ་ནག་གཞུང་གིས་ཐའེ་ཝན་དེ་ད་ག་ཙམ་ཅིག་ཁོ་ཅིག་རང་དབང་དང་ད་ལྟ་གི་འཚོ་བ་གནས་སྟངས་དང་ཁོ་ག་རེ་ཟེར་དམངས་གཙོ་དང་འདི་ཚོ་ཐོག་ལ་ཕོག་ཐུག་འགྲོ་གི་ཡོད་པ་དེ་ཚང་མས་ཤེས་ས་ལྟ་བུ་རེད། དེ་འདྲ་ཡིན་པ་ཡིན་ཙང་ཁོ་ཚོ་དེ་རྒྱ་ནག་དང་ཐག་ཉེ་རུ་འགྲོ་བ་ཡིན་ན་མཐའ་མ་ག་ལེ་ག་ལེ་ག་ལེ་དེ་ནས་དེ་ཐའེ་ཝན་དེ་རྒྱ་ནག་དང་ཁ་བྲལ་མ་ཐུབ་པ་ཆགས། དཔལ་འབྱོར་དང་འདི་ཚོ་འབྲེལ་བ་མང་པོ་ཆགས་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་ངོས་འཛིན་བྱས་བསྡད་འདུག་དེ་འདྲ་བྱས་དུས་ཚའེ་ཡིན་ཝུན་དེ་སྲིད་འཛིན་ཐོབ་ནས་བཟུང་ཁོ་རང་ལངས་ཕྱོགས་དེ་ག་རེ་རེད་ཟེར་ན། རང་བཙན་སྒང་རྦད་དེ་ཕར་འགྲོ་གི་ཡོད་མ་རེད། རང་བཙན་ཟེར་ད་ཁོ་ཚོ་དེ་མཐར་ཐུག་གི་དམིགས་ཡུལ་དེ་རང་བཙན་རེད། ད་ལྟ་གནས་སྟངས་ཡིན་ན་ད་ལྟ་གནས་སྟངས་གཞི་སྒང་ལ་བསྡད་ནས་རྒྱ་ནག་དང་འབྲེལ་བ་ཉེ་བོ་མེད་པ། ཐག་རྒྱང་རིང་ཙམ་བྱེད་ཡ། འོན་ཀྱང་རྒྱ་ནག་ལ་སུན་པོ་མ་བཟོ་བ། རྒྱ་ནག་ལ་ཁ་གཏད་མ་བཅག་པ། རྒྱ་ནག་དང་འབྲེལ་བ་དེ་ཚོ་མུ་མཐུད་དུ་གནས་དགོས་ཟེར་གྱི་ཡོད་རེད་དེ། འོན་ཀྱང་རྒྱ་ནག་གི་དེ་ཚོང་དང་འབྲེལ་བ་དང་དེ་ཚོ་མང་པོ་ཞིག་བཅད་ནས། དོན་དམ་པ་ཐོག་ལ་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་སྔོན་མ་ཡོད་བསྡད་པ། ཚོང་དང་དཔལ་འབྱོར་དང་འབྲེལ་བ་མང་པོ་ཞིག་ཡོད་པ་བསྡད་པ་དེ། ཁོ་ཅིག་ཐའེ་ཝན་ལ་དཀའ་ངལ་ཏོག་ཙམ་དཀའ་ངལ་ཏོག་ཙམ་ཟེར་ན་ག་ལ་གང་འཚམ་ཞིག་འཕྲད་བསྡད་པ་གནས་སྟངས་འོག་ནས་བཅད་སོང་བ་རེད། དེ་བཅད་པའི་རྐྱེན་གྱིས་ཐའེ་ཝན་གྱི་ད་ཁོ་རང་ཁ་རང་གསོ་ཟེར་ན་མི་འདུག་དེ་མིན་ལམ་ཁ་བཙལ་དགོས་ཡག་དེ་འདྲ་ཅིག་ཨུ་ཐུག་ནས་བཙལ་ཡོང་དུས་ད་ལྟ་ཁོ་དེ་ཏོག་ཙམ་བརྟན་པོ་ཅིག་ཆགས་ནས། རྒྱ་ནག་གི་དེ་སྔོན་མ་ད་ག་རེ་ཟེར་བ་རེད་ཅིག་ཚོང་དང་དེ་ཚོ་བཅད་ནས་ཐའེ་ཝན་མི་ལ་དཀའ་ངལ་ཅིག་བཟོ་ཐུབ་རེད་བསམ་བསྡད་ཡག་དེ་བཟོ་མ་ཐུབ་པ་མ་ཚད། ཐའེ་ཝན་མི་དེ་ཁོ་ཅིག་སོ་སོ་རྐང་པ་སྒང་ལ་ཡར་ལངས། སོ་སོ་ཐབས་ཤེས་བྱས་དེ་ཚོ་བྱས་ནས་དཔལ་འབྱོར་དེ་མུ་མཐུད་དེ་འགྲོ་བསྡད་ཡོད་པ། དེ་འདྲའི་གནས་སྟངས་སྒང་ལ་ཆགས་ནས་ཅིག་རྒྱ་ནག་ད་ཅིག་དམག་རྒྱག་ནས་མ་གཏོགས་བྱེད་ཡ་ཞེ་དྲག་མེད་པ་འདྲ་བོ་འདྲ་དེ་འདྲ་ཞིག་ཆགས་བསྡད་པ་རེད་ལགས། སྤྱིར་བཏང་གི་འོས་བླུགས་ཚར་བའི་རྗེས་ནས་མ་གཏོགས་སུ་ཐོབ་ཀྱི་ཡོད་མེད་ང་ཚོས་མྱི་སུ་དང་སུ་ཡིན་ན་བཤད་ཁག་པོ་ཅིག་ཡོད་རེད་དྲ། ཡིན་ན་སྤྱིར་བཏང་གི་ད་ལོ་གི་ཐའེ་ཝན་གི་སྤྱི་ཚོགས་ཀྱི་ནང་ཅིག་ཟུར་གི་ཉན་བསྡད་ན་ཕལ་ཆེར་མང་ཆེ་བ་ཟིག་གིས་ཚའེ་ཡིན་ཝུན་གི་སྒང་ལ་བླུག་གི་ཡོད་ནི་བཟོ་འདྲ་བོ་དེ་འདྲ་ཅིག་འདུག་མང་གཙོ་ཡར་རྒྱས་ཚོགས་པ་མིན་ཅིན་ཏང་ལབ་འདུག་བ། DPP Democratic Progressive Party ཁོ་རང་ཚོ་ལ་ཕུལ་ཡས་ཡིན། རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི་ཁོ་རང་ཚོ་ཚོགས་པ་དེ་ང་རང་ཚོ་བོད་དོན་ཐོག་ལ་ཧ་ཅང་གི་ཨ་ནི་རྒྱབ་སྐྱོར་ཆེན་པོ་དང་། ཨ་ནི་ཐའེ་ཝན་ནང་ལ་ཨ་ནི་ང་རང་ཚོ་ལས་འགུལ་སྤེལ་བའི་སྐབས་ལ་རེད། ད་ག་ནང་བཞིན་གང་ཅིའི་ཐོག་ལ་ཁོ་རང་ཚོ་གི་མཉམ་ཞུགས་བྱེད་ཡས་དང་གྲོས་ཚོགས་འཐུས་མི་དེ་ཚོ། ཨ་ནི་ཐའེ་ཝན་ནང་ལོགས་ལ་ཨ་ནི་བོད་མི་ཚོ་གནས་སྡོད་བོད་མི་ཚོ་ལ་ཡང་དཀའ་ངལ་འཕྲད་པའི་ཡིག་ཆ་མ་རག་པ་དཀའ་ངལ་དང་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཁོ་རང་ཚོ་གྲོས་ཚོགས་འཐུས་མི་དེ་ཚོ་གིས་ལྷག་བསམ་རྣམ་དག་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཙང་ད་ལན་ངའི་འོས་ཤོག་དེ་ཨ་ནི་མང་གཙོ་ཡར་རྒྱས་ཚོགས་པ་གི་ཨ་ནི་ད་ལྟའི་ལས་ཐོག་སྲིད་འཛིན་ཚའེ་ཡིན་ཝུན་མཆོག་ལ་ཕུལ་ཡས་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ད་དེ་ཧོང་ཀོང་གི་གནས་སྟངས་དེ་བྱུང་ཙང་། ཨ་ནི་ཐེ་ཝན་མི་མང་ལ་ཆ་བཞག་ན་ད་དངོས་གནས་རྒྱ་ནག་གཞུང་དེ་ཡིད་ཆེས་བྱེད་ཡ་མེད་པ་ཅིག་དང་། ད་སོ་སོའི་གི་ག་ལབ་དགོས་རེད། དམངས་གཙོ་འགྲོ་བ་མིའི་ཐོབ་ཐང་གཏམ་བརྗོད་རང་དབང་དེ་ཚོ་དངོས་གནས་མིག་མཐོང་ལག་ཟུང་གི་དེ་འདྲས་ཉམས་མྱོང་ཅིག་བསགས་དུས། ད་མི་མང་ངོས་ནས་དངོས་གནས་ད་དེ་དམངས་གཙོ་དང་དེ་འགྲོ་བ་མིའི་ཐོབ་ཐང་བཅས་གཏམ་བརྗོད་རང་དབང་དེ་ཚོ་ད་གལ་ཆེན་པོ་ཡིན་པ་དང་། སོ་སོའི་གི་ད་དེ་ལག་ཆ་ཡིན་པ་དེ་ཚོར་བ་ཅིག་སླེབས་བྱས། མི་མང་ངོས་ནས་བསམ་བློ་བཏང་སྟངས་དང་དེ་འདྲས་ཁ་ཕྱོགས་དེ་ཁོ་རང་འགྱུར་བ་ཐེབས་བྱས། དེ་ལ་བརྟེན་ནས་ནི་དེ་དམངས་གཙོ་ཡར་རྒྱས་གཏོང་མཁན་ཚོགས་པ་ལ་རྒྱལ་ཁ་ཐོབ་པའི་གི་ད་གོ་སྐབས་ཅིག་ཏུ་ཆགས་འདུག་ཟེར་ན་འདུག་ཞུ་ཡ་ཡིན། ད་དེ་སེམས་པ་སྐྱོ་བའི་ཅིག་སྒང་ལ་ཞུ་བ་ཅིག་ན། ད་བོད་དོན་དང་འབྲེལ་བའི་བཀའ་མོལ་ད་ཆབ་སྲིད་ཚོགས་པ་སུ་གིས་ད་ལོའི་འོས་བསྡུ་འདི་དང་འབྲེལ་བའི་འདུག་ཟེར་ད་བཀའ་མོལ་ཅིག་བཏོན་གནང་མ་སོང་། ད་འདི་དངོས་གནས་དེ་བློ་ཕམ་གྱི་གནས་ཚུལ་ཅིག་རེད། ཟླ་བ་ལགས། འདི་གསུང་དུས་ཙམ་དཔེར་ན་རྒྱ་ནག་གི་ད་ལྟའི་འོས་བསྡུ་སྐབས་ལ་ཡ་ཤུགས་རྐྱེན་ཆེན་པོ་སྤྲད་པའི་གནས་ཚུལ་དེ་མང་པོ་ཐོན་སོང་། ལྷག་པར་དུ་དྲ་རྒྱའི་ཐོག་ནས་ཐེ་ཝན་གྱི་འོས་བསྡུ་ནང་ལ་ཡ་སིམ་འཛུལ་བྱེད་ཡག་གི་འབད་བརྩོན་ཤུགས་ཆེན་པོ་བྱས་པ་རེད་ཟེར། ད་ཉེ་བའི་ཆར་རང་ལ་ཡ་གནས་ཚུལ་དེ་མང་པོ་ཐོན་ཡོད་རེད། ཡིན་དུས་ཙམ་པ་ཕྱོགས་གཅིག་ནས་རྒྱ་ནག་གི་ཤུགས་རྐྱེན་སྤྲད་དང་། ཕྱོགས་གཞན་དག་ཅིག་ནས་ཧོང་ཀོང་ནང་ལ་ཡ་ད་འདས་པའི་ཟླ་བ་མང་པོའི་རིང་ག་མང་གཙོའི་རྩོད་ལེན་གྱི་ད་ངོ་རྒོལ་ཤུགས་ཆེན་པོ་བྱས་པ་འདི་ཚོས་ཐེ་ཝན་གྱི་2020་ཐམ་པའི་འོས་བསྡུ་དེ་ལ་ཡ་ཤུགས་རྐྱེན་ག་རེ་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ཧོང་ཀོང་ནང་ལ་ཡ་ད་འདི་གས་དེ་འགོ་ཁྲིད་མང་ཆེ་ད་ག་ཚོད་རེད། ངོ་རྒོལ་ནང་ལ་ཡ་ཞུགས་མཁན་གཙོ་བོ་འདི་གས་དེ་འགོ་ཁྲིད་མཁན་འདི་གས་དེ་གཞོན་ནུ་འདི་གས་དེ་ཆགས་བསྡད་རེད། ཡིན་དུས་ཙམ་པ་ཐེ་ཝན་གྱི་2020འི་འོས་བསྡུ་འདིའི་ནང་ལ་ཡ་ མི་རབས་ཀྱི་ཁྱད་པར་ཅིག་ལོ་གཞོན་པ་དང་ལོ་རྒན་པ། ལྷག་པར་དུ་དེ་སྔ་ཅིག་49འི་སྒང་ད་ཅང་ཀའེ་ཤེག་ཐེ་ཝན་ལ་ཡ་ཕེབས་པ་ནས་བཟུང་སྟེ་འདིའི་སྐབས་ཀྱི་མི་རབས་ཀྱི་ད་ཅིག་གི་རིམ་པ་དང་། ཨ་ནི་ཡང་འདིའི་རྗེས་ཀྱི་ཐེ་ཝན་ད་སྤྱི་ལོ་1985ནས་བརྩིས་ནའི་འགྲིག་གི་འདུག 96གི་འོས་བསྡུ་ད་དམངས་གཙོ་ཚད་ལྡན་ཅིག་བྱུང་བའི་ལོ་རྒྱུས་ཀྱི་ཐོག་ནས་བཤད་ནའི་འགྲིག་གི་འདུག་གང་ལྟར་མི་རབས་འདི་གཉིས་བར་ལ་ཡ་ད་ལྟའི་འོས་བསྡུ་འདི་ཤུགས་རྐྱེན་ག་ཚོད་རེད། ཅིག་བསམ་བློའི་འཁྱེར་སོ་དང་འདི་འདྲའི་ཤུགས་རྐྱེན་ཆེ་ལོས་ཡོང་གི་རེད། སྤྱིར་བཏང་ག་རེ་ཟེར་རོགས་ཅིག་ཧོང་ཀོང་གནས་སྟངས་དང་དེ་ཚོ་ཐོག་ནས་དམངས་གཙོ་ཡར་ཐོན་ཚོགས་པ་ལ་ཞེ་པོ་ཅིག་ཕན་ཡོན་ཐོགས་རེད། ལོ་གཉིས་ཙམ་སྔོན་ལ་འོས་ཤོག་གཡུག་དུས་དམངས་གཙོ་ཡར་ཐོན་ཚོགས་པ་ཞེ་པོ་ཕམ་ཁ་ཁུར་བ་རེད། ཞེ་པོ་ཕམ་ཁ་ཁུར་ནས་གྲོང་ཁྱེར་ཐོབ་ས་རེད། འོན་ཀྱང་དེ་དུས་ད་ ད་ལྟ་དེ་གྲོང་ཁྱེར་རིམ་པའི་འོས་བསྡུ་དེ་ནང་ལ་རོ་ལངས། གྲོང་ཁྱེར་རིམ་པའི་དང་ད་མངའ་སྡེ་ཟེར་ནི་མི་འདུག་རྫོང་དང་དེ་ཚོ་གི་འོས་བསྡུ་ནང་ལ་ཕམ་ཁ་ཁུར་བ་རེད། ཕམ་ཁ་ཁུར་ཡ་དེ་རྗེས་སུ་ཞིབ་འཇུག་བྱས་ཡ་འདུག་རྒྱ་ནག་གི་དེ་སྤྱི་ཚོགས་དྲ་ལམ་དང་དེ་ཚོ་ནང་ལ་ཐའེ་ཝན་གྱི་མི་ཡིན་མདོག་མདོག་བྱས་ནས་ཡོད་ར། མི་མང་ནང་གནས་ཚུལ་འདྲ་མི་འདྲ་སྤེལ་ཡ་དང་སྐྱག་རྫུན་འདྲ་མི་འདྲ་བཤད་ཡ་དང་། ཐའེ་ཝན་མི་ནང་ཁུལ་ཕར་ཚུར་ཅིག་ག་རེ་ཟེར་ནང་འཁྲུག་སློང་ཡ། དེ་ཚོ་འདྲ་མི་འདྲ་བྱས་བསྡད་པ་དེ་ཤུགས་རྐྱེན་ཆེན་པོ་ཞིག་སླེབས་བསྡད་ཡོད་པ་དང་། ཁ་ཤས་ཀྱིས་དཔེ་འདྲ་ཡང་ཅིག་ཧན་གོ་ཡུ་དང་དེ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་དེ་ཕལ་ཆེར་ས་ཡ་20ཙམ་ཅིག་ཐའེ་ཝན་མི་འབོར་དེ་དྲ་རྒྱ་བེད་སྤྱོད་བཏང་མཁན་ལས་མང་ཙམ་ཅིག་དེ་འདྲ་རྒྱབ་སྐྱོར་བྱེད་བསྡད་ཀྱི་ཐོན་བསྡད་པ་ལྟ་བུ། དེ་ཚོ་ཚང་མ་དེ་རྒྱ་ནག་ནས་ཐོན་བསྡད་ཡོད་པ་དེ་འདྲ་ཅིག་ཁོ་ཚོ་ཅིག་ར་འཕྲོད་བསྡད་པ་དེ་འདྲ་གནས་སྟངས་འོག་ད་རེས་ཀྱི་དེ་འོས་ཤོག་ནང་ལ་དེ་ནས་ཐའེ་ཝན་གྱི་དེ་ཕྱི་ལོགས་ཀྱི་དེ་སྤྱི་ཚོགས་དྲ་ལམ་དང་དེ་ཚོ་ཐོག་ལ་རྒྱ་ནག་གི་སིམ་འཛུལ་དང་དཀྲུག་ཤིང་རྒྱག་ཡ་དང་དེ་ཚོ་འདྲ་མི་འདྲ་ཐོག་བཀག་ཡ་ལ་འབད་བརྩོན་ཞེ་པོ་བྱས་ནས། ད་རེས་ཀྱི་དེ་ཐོག་ལ་ཞེ་པོ་ཅིག་བཀག་ཐུབ་སོང་། བཀག་ཐུབ་ཡ་དེ་དང་དེ་ནས་དེ་གཉིས་པ་དེ་ཧོང་ཀོང་གནས་སྟངས་དེ་ད་ཡིན་པ་རེད། དེ་ལས་ལྷག་པར་ཅིག་ག་རེ་རེད་ཟེར་ན། དངོས་གནས་ཟེར་ན་ཞི་ཅིན་ཕིང་གིས་དེ་ན་ནིང་ལོ་སྟོད་ལ་ཐའེ་ཝན་གྱི་ཚོགས་འདུ་སྒང་ལ་ག་རེ་བཤད་ཡོད་རེད་ཟེར་ན། རྒྱལ་ཁབ་གཅིག་དེ་འགྲེལ་བཤད་སོ་སོ་རྒྱག་ཟེར་ནས་92ལོ་རྒྱ་ནག་གཞུང་གིས་དེ་ཐའེ་ཝན་དང་སྤྱི་མོས་བྱས་ཡོད་ཟེར་བསྡད་པ་དེ་ལ་ཁོ་ཡང་བསྐྱར་འགྲེལ་བཤད་རྒྱག་ནས་ག་རེ་ཟེར་བ་རེད། དེ་ལ་རྒྱལ་ཁབ་གཅིག་ལམ་ལུགས་གཉིས་རེད་ཟེར་བསྡད་པ། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་རེད་ཟེར་བསྡད་པ་དང་མཉམ་དུ། དེ་ནས་ཅིག་དེ་ཧོང་ཀོང་གནས་ཚུལ་དེ་བྱུང་འོང་དུས་གོ་མིན་ཏང་གི་ལངས་ཕྱོགས་དེ་92ལོ་ཅིག་ག་རེ་ཟེར་རོ། རྒྱ་ནག་གཅིག་ངོས་ལེན་བྱས་པ་ལ་རྒྱ་ནག་གཅིག་དེ་ག་རེ་ཡིན་ཟེར་བ་དེ་རྒྱ་ནག་དང་ཐའེ་ཝན་འགྲེལ་བཤད་སོ་སོ་སོ་རྒྱག་ཟེར་ཡ་དེ་ལངས་ཕྱོགས་ཡིན་པ་ལ། རྒྱ་ནག་གཞུང་གི་དེ་འགྲེལ་བཤད་དེ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཡིན་ཟེར་ཡ་དེ་གི། དེ་ནས་ཚའེ་ཡིང་ཝེན་ལ་ཞེ་པོ་ཅིག་རྒྱབ་སྐྱོར་ཐོབ་བསྡད་པ་ག་རེ་རེད་ཟེར་ན། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡ་དེ་སྔོན་མ་ནས་ནི་བོད་རེད། 59ལོ། དེ་རྗེས་ནས་ནི་ཧོང་ཀོང་རེད། ད་དེ་འདྲའི་གནས་སྟངས་དེ་ཡོང་ཡ་མི་འདུག་བསམ་དགོས་པ་དང་། དེ་ཡང་ཚའེ་ཡིང་ཝེན་ཡིན་ན་འདྲ་ཐའེ་ཝན་མི་མང་པོ་ཅིག་གིས་བོད་ཀྱི་གནས་ཚུལ་དཔེ་བཞག་ཧོང་ཀོང་གནས་ཚུལ་དཔེ་བཞག་ནས་ཡོང་ཡ་མི་འདུག་ཟེར་བསྡད་པ། དེ་རྗེས་ཀྱི་ང་ལ་ཧོང་ཀོང་གནས་ཚུལ་ཆགས་དེ་ནི་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡ་དེ་ད་ཕལ་ཆེར་གོ་མིན་ཏང་ཁོ་རང་ཡིན་དང་ཧན་གོ་ཡུ་ཡིན་འདྲ་ཁོ་ཚོ་ཡིན་ན་ངོས་ལེན་མེད་ཟེར་དགོས་པ་དེ་འདྲ་ཅིག་ཆགས་ནས། དེ་བྱུང་དེ་དམངས་གཙོ་ཡར་ཐོན་ཚོགས་པ་ལ་ཞེ་པོ་ཅིག་རྒྱབ་སྐྱོར་ཐོབ་པ་རེད། དེ་བྱུང་ངས་ག་རེ་ཞུ་འདོད་ཡོད་ཟེར་ན། ལོ་གཉིས་སྔོན་གྱི་རྫོང་དང་གྲོང་ཁྱེར་གནས་རིམ་པའི་གི་འོས་ཤོག་གཡུག་ཡ་དང་ད་ལྟ་འོས་ཤོག་གཡུག་ཡ་བར་ལ། ཐའེ་ཝན་གྱི་ཆབ་སྲིད་ཀྱི་གནས་བབ་དང་ཆབ་སྲིད་ཀྱི་གནས་སྟངས་དེ་འགྱུར་བ་ཆེན་པོ་ཕྱིན་ཡོད་མ་རེད། འོན་ཀྱང་། རྒྱ་ནག་གི་ཅིག་དེ་ཞི་ཅིན་ཕིང་གི་ཅིག་དེ་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་ཟེར་ཡ་ཁྱབ་བསྒྲགས་བྱེད་ཡ་དང་ཧོང་ཀོང་གནས་སྟངས་དེ་ཆགས་ནས། ཐའེ་ཝན་ནང་ལ་འོས་ཤོག་གཡུག་ཡ་དེ་ཐོག་ལ་རྒྱབ་སྐྱོར་བྱེད་དང་མི་བྱེད་དེ་སྐོར་ལ་ཤུགས་ཆེན་པོ་ཞིག་ཆགས་སོང་། དེ་ཆགས་ཡ་ཐོག་ནས་དེ་ནི་གང་ནས་སོང་བསྡད་པ་ནང་བཞིན་དེ་ཚོ་གཞོན་ནུ་དང་ལྷག་པར་གཞོན་ནུ་དང་ལོ་ཆུང་བ་དེ་ཚོ་གིས་སོ་སོ་མ་འོངས་པ་མདུན་ལམ་དེ་ཧོང་ཀོང་གི་བུ་བུ་མོ་དེ་ཚོ་ལ། དེ་ཧོང་ཀོང་གི་པུ་ལི་སི་དང་དེ་མིན་པ་རྒྱ་ནག་དམག་མི་རེད་ཟེར་དེ་ཁོང་དང་རྡུང་རྡེག་བཏང་ཡ་དང་དྲག་གནོན་བྱེད་ཡ་རང་དབང་མེད་པ་དེ་ཚོ་ཚང་མ་ད་ཉི་མ་རེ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 ་ལྟད་མོ་མཐོང་བསྡད་ཡོད་པ་ཡིན་ཙང་། ད་ང་ཚོ་མ་འོངས་པ་དེ་འདྲ་ཆགས་ཀྱི་འདུག་ཟེར་དེ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ནས། ཨོ་ད་རྒྱ་ནག་དང་རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་སྒང་ལ་རྩ་བ་ཉིད་ནས་འགྲོ་གི་མེད་ཟེར་དེ། དེ་ནས་ཚའེ་ཡིང་ཝེན་དེ་སྒང་ལ་ཤུགས་ཆེན་པོ་ཅིག་ང་ཚོ་རྩ་བ་ཉིད་ནས་ངོས་ལེན་མེད་ཟེར་དེ། དེ་སྔོན་མ་ནས་ཐའེ་ཝན་གཞུང་གི་དབུ་ཁྲིད་དེ་ཚོ་བཤད་ཕོད་ཀྱི་ཡོད་མ་རེད། ད་ཐད་ཀར་ཁ་གཏད་བཅག་ནས་ཚའེ་ཡིང་ཝེན་དེ་ཚོ་བཤད་ཡ་དེ་དེ་ཚོ་རྐྱེན་གཅིག་གིས་ཚའེ་ཡིང་ཝེན་དང་དམངས་གཙོ་ཡར་ཐོན་ཚོགས་པ་ལ་ཤུགས་ཆེན་པོ་རྒྱབ་སྐྱོར་ཐོབ་ཡོད་རེད། དེ་ཐོབ་པའི་རྐྱེན་གཅིག་གིས་ཁོ་ཚོ་ད་ལྟ་གི་ཅིག་དེ་འོས་བསྡུ་དེ་གི་བརྗོད་གཞི་གཙོ་བོ་དེ་རྒྱ་ནག་ལ་མིན་ཟེར་ཡ་དང་། རྒྱལ་ཁབ་གཅིག་དང་ལམ་ལུགས་གཉིས་དེ་ཁས་ལེན་མེད་ཟེར་དེ་སྒང་ནས་འགྲོ་བསྡད་ཀྱི་འདུག། ཟླ་བ་ལགས། ང་ཚོ་དུས་ཚོད་ཞེ་དྲག་མི་འདུག། སྔོན་ལ་ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་སྲིད་འཛིན་གྱི་འོས་མི་གོ་མིན་ཏང་ཕེབས་པ་ཡིན་ན་ད་ལྟ་ད་ཚོད་དཔག་བྱེད་ཡ་ལ་ཡ་ཨ་ནི་མང་གཙོ་ཡར་ཐོན་ཚོགས་པའི་ད་ལྟ་སྲིད་འཛིན་འོས་མི་ད་ལྟའི་སྲིད་འཛིན་ལས་ཐོག་པ་ཚའེ་ཡིན་ཝེན་དུ་ཕེབས་ཀྱི་རེད་ཟེར་ཞིག་ཟེར་གྱི་ཡོད་རེད། ད་མི་མང་དང་པོའི་ཚོགས་པ་སྲིད་འཛིན་ཕེབས་ཡ་གི་རེ་བ་ཧ་ལམ་ཡོད་མ་རེད། གོ་མིན་ཏང་གི་ད་ལྟ་ད་སྲིད་འཛིན་འོས་མི་ཅིག་ཧན་གོ་ཡུ་ཡིན་པ་ཡིན་ནའི་རེད། ཡང་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ཚའེ་ཡིན་ཝེན་ ད་ཁོ་གཉིས་སུ་ཕེབས་ཡིན་ནའི་ཅིག་གི་བོད་དོན་ཐོག་ལ་ཡ་གཟིགས་ཕྱོགས་འདི་འགྱུར་བ་ཆེན་པོ་འགྲོ་གི་རེད་པས། ལྷག་པར་དུ་ད་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུ་འདི་བྱེད་དགོས་རེད། ཡིན་དུས་ཙམ་པ་ཅིག་གྲོས་ཚོགས་དང་འཛིན་སྐྱོང་གཉིས་ཀའི་ངོས་ནས་ཆབ་སྲིད་ཀྱི་ཚོགས་པ་མང་མོས་སུ་ལ་ཐོབ་པ་ཡིན་ནའི་བོད་དོན་ཐོག་ལ་ཡ་ཅིག་ཧང་སང་ཡག་གི་འགྱུར་བ་ཆེན་པོ་དེ་འགྲོ་གི་ཡིན་ན་མེད་ན། ཧང་སང་ཡག་འགྱུར་བ་འགྲོ་གི་མ་རེད། སྤྱིར་བཏང་ཐའེ་ཝན་ནང་ལ་བོད་ཟེར་ཡ་དང་དེ་ནས་བོད་ཀྱི་ནང་ཆོས་དང་དེ་ནས་དེ་གོང་ས་མཆོག་གི་དེ་མཚན་གནས་མཚན་རྗེས་འབྲང་ཡོད་པ་དེ་ཚོ་ཚང་མ་ལ་དཔེ་གཟིགས་ཚུལ་ཡག་པོ་ཡོད་རེད། ཚང་མ་ཡང་མ་དགའ་བོ་བྱེད་ཡ་དང་རྗེས་སུ་ཡི་རང་བྱེད་བསྡད་ཡ། ཅེས་བོད་པའི་ནང་ཆོས་དང་བོད་པའི་རིག་གཞུང་དེ་ཡག་པོ་ཡིན་པ་དེ་འདྲ་བརྩི་བསྡད་ཡ་གནས་སྟངས་སུ་ཆགས་བསྡད་དུས། དེ་ལ་ཁོ་ཚོ་ཅིག་དེ་ནས་ལྷག་པར་ང་ཚོ་བོད་པའི་དེ་ཐའེ་ཝན་ནང་ཆབ་སྲིད་ནང་ཤུགས་ཆེན་པོ་ཞུགས་མེད་པ་ཡིན་ཙང་ང་ཚོ་ལ་དེ་མ་དགའ་བ་བྱེད་ཡ་དང་གདོང་བསུ་བྱེད་མཁན་དེ་དཔེ་ཉུང་ཉུང་རེད། ད་རྒྱ་ནག་ལ་ནང་བཞིན་ཞེན་ཁོག་བྱེད་བསྡད་པ་དང་རྒྱ་ནག་གི་རྦད་སྟངས་འཛིན་འོག་ལ་བསྡད་དེ་གི་ཚོགས་པ་ཁ་ཤས་ཡོད་རེད། ཁོ་ཚོ་དེ་ང་ཚོ་རྦད་དགྲ་བོ་བརྩི་གི་རེད་མ་གཏོགས། དེ་མིན་སྤྱིར་བཏང་ཐའེ་ཝན་གྱི་སྤྱི་ཚོགས་ནང་ལ་དེ་ཉུང་ཉུང་རེད། དེ་གི་ང་ཚོ་གདོང་བསུ་བྱེད་གི་མ་རེད། ད་དཔེར་ན་དམངས་གཙོ་ཡར་ཐོན་ཚོགས་པ་ཡིན་ན་ཁོ་ག་རེ་ཟེར་ན་ཆབ་སྲིད་དང་དེ་ཚོ་ལངས་ཕྱོགས་ཐོག་ནས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཆགས་བསྡད་ཡོད་རེད། ད་དཔེར་ན་བཞག་ན་ཅིག་གོ་མིན་ཏང་དང་དེ་ཚོ་ཡིན་ན་དེ་ཚོ་ནང་ལ་ཡང་ནང་པ་མང་པོ་ཞུགས་ཡོད་རེད། དེ་ཚོ་ཡང་ནང་པ་གི་ཐོག་ནས་བོད་པ་ལ་ཞེ་པོ་ཅིག་སྙིང་ཉེ་བོ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་ཚོ་ཅིག་ཁ་ཤས་ཀྱིས་ཆོས་ཐོག་ནས་ཐག་ཉེ་བོ། ཁ་ཤས་ཆབ་སྲིད་ཐོག་ཐག་ཉེ་བོ། དེ་འདྲའི་གནས་སྟངས་ཐོག་ནས་བོད་པ་ལ་ཆབ་སྲིད་ཐོག་ནས་འགྱུར་བ་ཆེན་པོ་ཅིག་ཕལ་ཆེར་འགྲོ་གི་མ་རེད་བསམ། ལགས་ལགས་སོ། ཟླ་བ་ལགས། ད་དེ་གནད་འགག་གཅིག་དེ་ག་རེ་ཟེར་དགོས་རེད། ད་ཐའེ་ཝན་ནང་གི་དཔལ་འབྱོར་གྱི་གནས་སྟངས་དེ་ཆགས་ཀྱི་ཡོད་རེད་བ། ཡིན་དུས་ཙམ་པ་གཅིག་ཚའེ་ཡིན་ཝེན་སྲིད་འཛིན་གནང་པའི་ལས་རྒྱུན་དེའི་རིང་ག་ལ་ཡ་ད་ལྟ་ཁོང་གསུངས་ནང་བཞིན་ད་རྒྱ་ནག་གིས་ཚའེ་ཝེན་གྱི་སྲིད་འཛིན་གནང་པ་ནས་བཟུང་སྟེ་ཐའེ་ཝན་ཐོག་ལ་ཡ་གཅིག་དཔལ་འབྱོར་གྱི་ཉེས་ཆད་དཔེར་ན་གཅིག་འགྲིམ་འགྲུལ་བྱེད་ཡ་ལ་ཡ་སྟབས་མ་བདེ་རུ་བཟོས་པ། ལྷག་པར་དུ་དེ་སྔ་ཡིན་ན་རྒྱ་མི་སྐམ་ས་ཆེན་པོ་ནས་རྒྱ་མི་འབོར་ཆེན་པོ་ཞེ་པོ་ཅིག་ཐའེ་ཝན་ནང་ལ་ཡོང་མཁན་འདི་གས་དེ་གང་ལྟར་ཅིག་ཚོགས་སྡེ་དང་འདི་འདྲས་ཀྱི་ཐོག་ནས་མ་གཏོགས་ཡོང་མ་ཆོག་པ། སྒེར་གྱི་ཡོང་མ་ཆོག་པ་བཟོས་པ། ད་འདི་འདྲས་ཀྱི་གནས་ཚུལ་མང་པོ་ཡོད་རེད། འདི་འདྲས་ཡིན་དུས་ཙམ་པ་ཅིག་གི་ཐའེ་ཝན་གྱི་དཔལ་འབྱོར་གྱི་གནས་སྟངས་འདས་པའི་ལོ་4འི་རིང་ག་ལ་ཡ་ཅིག་རང་ཚུགས་ཐུབ་པར་ཅིག་གནས་ཡོད་ན། འབྱུང་འགྱུར་གྱི་ལོ་4ད་ཚའེ་ཝན་མུ་མཐུད་ནས་གནས་པ་ཡིན་ན། ཨ་ནི་ཅིག་དཔལ་འབྱོར་གྱི་གནས་སྟངས་འདི་ད་ལྟ་ལས་ཅིག་བཟང་རུ་འགྲོ་ཡ་གི་རེ་བ་དང་ཆོད་སེམས་རེ་ཅིག་ཡོད་ན་ག་འདྲས་ཡོད་ན། དཔལ་འབྱོར་ཐོག་ནས་དཀའ་ངལ་ཡོད་མ་རེད། དཀའ་ངལ་མེད་པ་དེ་ག་རེ་རེད་ཟེར་ན། ང་ཚོ་དེ་ཤེས་ཀྱི་ཡོད། བོད་ནང་ལ་རྒྱ་མི་མང་པོ་ཅིག་ཡོང་གི་ཡོད་རེད། འཆམ་འཆམ། འཆམ་འཆམ་ཡོང་ཁོ་ཚོ་དེ་སྣེ་ལེན་བྱེད་མཁན་ཡིན་ནི་འདྲ། བཱ་སི་བཏང་མཁན་ཡིན་ནི་འདྲ། མི་ཁྲིད་མཁན་ཡིན་ནི་འདྲ། ཟ་ཁང་ནང་ལ་ཁ་ལག་ཟ་འགྲོ་ནི་འདྲ། ཚང་མ་ཡོང་མ་ཁོ་ཚོ་འབྲེལ་བ་ཡོད་པ་ཚང་མ་ནང་ལ་ཁྲིད་ནས་ཅིག་བོད་ལ་ཡོང་གི་རེད་དེ། པེ་ཤག་ཚང་མ་དེ་ཁོ་ཚོ་དང་འབྲེལ་བ་ཡོད་པ་ཟ་དེ་ཡང་ནང་བཞིན་གྱི་ཐའེ་ཝན་ནང་ལ་ཁོ་ཚོ་དེ་འདྲ་བྱེད་ཀྱི་རེད། རྒྱ་ནག་ཡང་མི་མང་པོ་ཅིག་ཐའེ་ཝན་བཏང་གི་ཡོད་རེད་དེ། འོན་ཀྱང་ཐའེ་ཝན་དེ་འགྲིམ་འགྲུལ་དང་འགྲིམ་འགྲུལ་ལས་ཁུངས་དང་དེ་ཚོ་ཚང་མ་ཁོ་ཚོ་མི་བཙུགས། ཁོ་ཚོ་ཡིན་མིན་ན་ཁོ་ཚོ་འབྲེལ་བ་ཡོད་པ་ཁེ་བཟང་སྤྲད་ནས། ཁོ་ལྟར་ཅིག་ཕར་བལྟས་ན་རྒྱ་མི་མང་པོ་ཅིག་ཡོང་བསྡད་ཡོད་རེད་དེ། ཁེ་བཟང་རག་དེ་ཡང་མགྲོན་ཁང་ཡིན་ན་འདྲ། ཟ་ཁང་ཡིན་ན་འདྲ། དེ་ཚོ་ཚང་མ་ད་ཚང་མ་དེ་མ་རེད། མང་ཆེ་ཤོས་ཅིག་རྒྱ་ནག་དང་འབྲེལ་བ་ཡོད་པ། རྒྱ་ནག་ལ་དཔེ་ལེགས་ཁྲག་གི་དེ་ཚོ་ལ་སྤྲད། དེ་ཚོ་བྱེད་བསྡད་པ་དེ་ཚོ་རིམ་པས་རིམ་པས་སེལ་ཡོང་དུས་ཐའེ་ཝན་མི་མང་པོ་ཅིག་མ་དགའ་བ་ཆགས་བསྡད་ཡ། དེ་རྒྱ་ནག་གི་དེ་འཆམ་འཆམ་ཡོང་དུས་མི་མང་པོ་ཡོང་པ་དེ་ལ་བརྒྱུད་ནས་ཐའེ་ཝན་མི་དཔེ་དེ་ཉག་དམའ་བོ་གི་ནས་ལྟོ་གོས་བཙལ་དགོས་འདུག་བསམ་སྟེ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། དེ་འདྲ་བྱེད་ཡ་དང་དེ་འདྲའི་དཀའ་ངལ་དེ་ཐོག་མ་ཡིན་ན་དཀའ་ངལ་དེ་ཚོ་འཕྲད་ཡོད་རེད། འོན་ཀྱང་ཐའེ་ཝན་གྱི་སྡུག་རྒྱག་བསྡད་ཡོད་ལོ་གཅིག་གཉིས། དེ་རྗེས་ནས་ལྷག་པར་ད་ལྟ་ག་རེ་ཆགས་འདུག་ཟེར་ན། ཨ་རི་དང་རྒྱ་ནག་གཉིས་ཚོང་དཀའ་ངལ་དེ་འཕྲད་ཡོང་དུས་ཐའེ་ཝན་གྱི་ཚོང་པ་མང་པོ་ཞིག་རྒྱ་ནག་ནས་ཚུར་ཐའེ་ཝན་ལ་ཐོན་བསྡད་ཡོད་པ་དེ་འདྲའི་གནས་སྟངས་འོག་ལ། ད་ཐའེ་ཝན་གྱི་དཔལ་འབྱོར་དེ་རྒྱ་ནག་ལ་ཞེ་དྲག་བརྟེན་མ་དགོས་པ། ད་མ་འོངས་པ་ཡང་བརྟེན་ས་གི་མདུན་ལམ་ཞེ་དྲག་མེད་པ་ཅིག་དེ་འདྲ་གི་ཅིག་སྤྱི་མོས་ཀྱི་ཐུན་མོང་གི་དེ་འདྲ་གི་བསམ་ཚུལ་ཅིག་རང་བཞིན་ཆགས་བསྡད་འདུག་དེ་འདྲ་ཆགས་བསྡད་འདུག་དཔལ་འབྱོར་ཐོག་ལ་རྒྱ་ནག་བརྟེན་དགོས་རེད་ཟེར་བསྡད་པ་གི་ལྟ་བ་དེ་ཧ་ལས་པ་གི་ཤུགས་ཆུང་རུ་ཕྱིན་བསྡད་པ་དེ་འདྲ་གི་རྐྱེན་ཅིག་གི་དུས་སུ་ཐུག་ནས་ཚད་ཡོང་དཀའ་ངལ་ཏོག་ཙམ་ཏོག་ཙམ་བཟོ་གི་རེད། ཆེན་པོ་བཟོ་ས་མ་རེད། ལགས་ལགས་སོ། མཐའ་མ་དེ་ཅིག་གསུངས་ན། ད་ཨ་མི་རི་ཀའི་འབྲེལ་བ་དེ་གོ་མིན་ཏང་སླེབས་པ་ཡིན་ནའི་རེད། དམངས་གཙོ་ཡར་ཐོན་ཚོགས་པ་ད་སྲིད་འཛིན་ཡར་ཐོན་ཚོགས་པའི་ཅིག་འོས་མི་སྲིད་འཛིན་ནང་སླེབས་པ་ཡིན་ནའི། ཐའེ་ཝན་དང་ཨ་མི་རི་ཀའི་འབྲེལ་བ་འདི་གང་ལྟར་སྲུང་སྐྱོབ་དང་ཅིག་ཆབ་སྲིད་གང་གི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་དུས་ཙམ་པ། དཔེར་ན་ཚའེ་ཡིན་ཝེན་མུ་མཐུད་ནས་སྲིད་འཛིན་ནང་སླེབས་པ་ཡིན་ན། སྲིད་འཛིན་ལ་ཡར་ཕེབས་པ་ཡིན་ན། འདི་ཨ་མི་རི་ཀའི་འབྲེལ་བ་འདི་མུ་མཐུད་བྱས་ད་ལྟ་ནང་བཞིན་གནས་ཀྱི་རེད། ཡང་ཅིག་དེ་སྔ་ཨོ་བྷ་མ་དང་ག་ཚོད་རེད། འདི་ཅེན་ཞུ་པིན་ཁོང་ཚོའི་སྐབས་ལ་ཡང་འབྲེལ་བ་དེ་སྡུག་རུ་ཕྱིན་པའི་གནས་ཚུལ་དེ་འདྲ་ཡོད་རེད། འདི་དུས་ཙམ་པ་འདི་ག་འདྲ་ཅིག་གནས་ཀྱི་ཡོད་ན། ཅེན་ཞུ་པིན་སྐབས་ལ་ཡང་འབྲེལ་བ་སྡུག་རུ་ཕྱིན་པ་རེད་ཅེས་ཟེར་གྱི་ཡོད་རེད། འདི་མ་ཡིང་ཅོ་སྐབས་ལ་ཡང་འབྲེལ་བ་དེ་དྲག་རུ་ཕྱིན་པ་རེད་ཅེས་ཟེར་གྱི་ཡོད་རེད། ཡིན་དུས་ཙམ་པ་ག་འདྲ་ཅིག་ཆགས་ཡོང་། དེ་དུས་ག་རེ་རེད་ཟེར་ན། དེ་ཁྲེན་ཧྲུའུ་པེན་དང་མ་ཡིང་ཅོ་སྐབས་སུ་ཨ་མི་རི་ཀ་གི་རྒྱ་ནག་དང་མཉམ་དུ་དཔེ་ལེགས་ཁྲ་རྒྱ་ནག་དང་མཉམ་དུ་འབྲེལ་བ་ཅིག་འཆམ་པོ་བྱེད་ཡག་དུས་ཚོད་རེད་བ། དེའི་ཆེད་དུ་ཐའེ་ཝན་གི་དེ་འདྲ་མི་འདྲ་བྱེད་བསྡད་ཡག་དང་སོ་སོ་ལངས་ཕྱོགས་དང་རྒྱ་ནག་ལ་མ་འབྲེལ་བ་ཆགས་ཡིན་ན་ཨ་མི་རི་ཀ་དགའ་གི་ཡོད་མ་རེད། བྱས་ཙང་ཐའེ་ཝན་དང་ཨ་མི་རི་ཀ་དེ་བར་ལ་དེ་འབྲེལ་བ་དེ་ཁྲེན་ཧྲུའུ་པེན་སྐབས་སུ་སྡུག་རུ་ཕྱིན་ཡག་དང་མ་ཡིང་ཅོ་སྐབས་སུ་རྒྱ་ནག་ བསྟུན་མཁས་པ་ཡོད་པ་ཡིན་ཙང་འོ་དེ་ཚོ་འབྲེལ་བ་དེ་འདྲ་ཆགས་རེད། འོན་ཀྱང་ད་ལྟ་གི་གནས་སྟངས་དེ་རྦད་དེ་འགྱུར་བ་ཕྱིན་ནས་ཨ་མི་རི་ཀ་དང་རྒྱ་ནག་གཉིས་ཁ་གཏད་བཅག་གི་གནས་སྟངས་ཆགས་བསྡད་དུས། གལ་སྲིད་ཚའེ་ཡིན་ཝུན་དེ་སྲིད་འཛིན་ཐོབ་ན། ཚའེ་ཡིན་ཝུན་གྱིས་ཁོ་རང་ཨ་མི་རི་ཀ་ལ་རྒྱབ་བརྟེན་ལ་མ་གཏོགས་དེ་མིན་ལམ་ཁ་ཅིག་མེད་པ་གསལ་བོ་ཡིན་བསྡད་པ་ཡིན་ཙང་ཨ་མི་རི་ཀ་དང་འབྲེལ་བ་དེ་གཏིང་ཟབ་རུ་འགྲོ་ཡ། དེ་ཁོ་ཅིག་ཕྱོགས་གཅིག་ནས་སོ་སོ་ཆབ་སྲིད་ཀྱི་ལངས་ཕྱོགས་རེད། ཕྱོགས་གཅིག་ནས་དགོས་པའི་དབང་གིས་དེ་ཐོག་ལ་འགྲོ་ཡ་རེད་མ་གཏོགས་ལམ་ཁ་ཡོད་མ་རེད། ད་དེ་དཔེར་ན་ཧན་གོ་ཡུན་འདྲ་ཐོབ་པ་ཡིན་ན་རྒྱ་ནག་དང་ཐག་ཉེ་རུ་འགྲོ་གི་རེད། ཐག་ཉེ་རུ་འགྲོ་བ་དེ་ངས་དེ་ད་ལྟ་གི་དེ་ཨ་མི་རི་ཀ་ཆབ་སྲིད་གནས་སྟངས་བྱས་ན་དགའ་གི་མ་རེད། མ་དགའ་བ་ཡིན་རུང་ད་ཞེ་དྲག་ཞེ་དྲག་བྱེད་ཡ་ཡོད་མ་རེད། འོན་ཀྱང་ཧན་གོ་ཡུན་དང་རྒྱ་ནག་གཉིས་ཐག་ཉེ་རུ་འགྲོ་བ་ཡིན་ན། ཨ་མི་རི་ཀ་དང་འཇར་པན་དང་དེ་ཚོ་གི་དང་ཐའེ་ཝན་བར་ལ་འབྲེལ་བ་དེ་ཐག་ཞེ་པོ་རིང་ལ་ཆགས་འགྲོ་གི་རེད། ཐག་རིང་ལ་ཆགས་ན་ཐའེ་ཝན་ལ་གྱོང་ཆེན་པོ་དངོས་གནས་གྱོང་དེ་འཁུར་གི་རེད། དེ་འདྲ་བྱས་དུས་དེ་ཡང་ཁོ་གོ་མིན་ཏང་ནང་ཁུལ་ནས་ཕལ་ཆེར་དེ་ཐོག་ལ་ཐག་རིང་པོ་ཞེ་དྲག་འགྲོ་ཨེ་ཅིག་ན་བསམ་གི་འདུག་གང་ལྟར་ཧན་གོ་ཡུན་ཐོབ་པ་ཡིན་ན་རྒྱ་ནག་ལ་ཏོག་ཙམ་ཐག་ཉེ་རུ་འགྲོ་ཡ་ཡིན་པ་དེ་གསལ་བོ་རེད། ཚའེ་ཡིན་ཝུན་ཐོབ་པ་ཡིན་ན་ཨ་མི་རི་ཀ་དང་ཐག་ཉེ་རུ་འགྲོ་བ་མ་ཚད་ད་ལྟ་ལས་གཏིང་ཟབ་རུ་འགྲོ་བ་རྒྱ་ཆེ་རུ་འགྲོ་ཡ་དེ་ཧ་ཅང་གསལ་བོ་རེད། ལགས་ལགས་སོ། ད་ཐེ་ཝན་ནས་སི་ཀའིབ་དྲ་ལམ་ཐོག་ལ་ཡ་ཨ་ནི་ཐེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་དང་ཨ་ནི་ཐེ་ཝན་ནང་གི་ད་འོས་བསྡུའི་གནད་དོན་དང་འབྲེལ་བའི་ཐོག་ལ་ཡ་བཀའ་མོལ་ཞུས་ཡིན། ཟླ་བ་ཚེ་རིང་ལགས། ང་ཚོའི་དྲི་བ་འདི་མང་པོ་ཅིག་ལ་ཡ་བཀའ་ལན་གསལ་པོ་དང་གཏིང་ཟབ་པོ་འདི་མང་པོ་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། ལས་རིམ་འདི་ཐོག་ཕེབས་པ། ཐུགས་རྗེ་ཆེ།